市第一时间启动全 འཚང་ཁ་མེད་ལ། མོ་ཊ་ཡང་ཤར་བགྲོད་ཐུབ། ཉིན་གང་ཆུ་ཚོད་24། ཐོ་རེངས་ཀྱི་ཆུ་ཚོད་3པ་དང་འདྲ། དེ་སྔའི་འདུ་ལོང་ཆེ་བའི་བར་སྐོར། དཔུང་མཐར་ལུས་ནས་འགྲོ་བའི་གཞོན་ནུའི་ལམ། ད་ཆ་མི་ཡི་གྲིབ་གཟུགས་ཀྱང་མི་འདུག་ལྷ་སས་གནས་སྐབས་གོམ་པའི་འདེགས་འཇོག་བཞག་ལ། འཁྲུག་ཆ་དོད་པའི་རྣམ་པ་རིམས་ནད་ཀྱིས་བཅོམ། མི་ཚང་མས་ཁྱིམ་སྒོ་ལས་མི་ཕུད་ཅིང་། གོས་དཀར་གྱིས་ཁོང་ཚོ་ཐོག་མཐའ་བར་གསུམ་དུ་ལམ་ན་གནས། ད་དུང་དུས་ཡུན་ག་ཚོད་ཕྱིན་ན། གཞི་ནས་ཁ་རས་ཕུད་དེ་ལམ་བར་ལ་ཐུག་དུས་ཁྱེད་བདེ་མོ་ཨེ་ཡིན་ཞེས་སྐད་ཆ་དྲིས། རིམས་ནད་ཀྱིས་ལྷ་ས་དཀའ་སྡུག་ལ་སྦྱར། རྒྱལ་ཡོངས་ཀྱི་རྒྱབ་སྐྱོར་ལྷ་སར་འཛོམས། སྲིད་དང་། བརྩེ་སེམས་དང་རེ་བ། ནད་དུག་ལས་ཀྱང་སྣུར་སྲིང་མགྱོགས་ལ་ཁྱབ་རྒྱ་དེ་བས་ཆེ། བརྩེ་སེམས་དྲོན་མོ་དེ་དག་ཚང་མ་བོད་ཀྱི་མི་རིགས་ཁག་གི་མི་དམངས་ཀྱི་སེམས་དབུས་སུ་བརྟན་པོར་ངེས། ཁོང་ཚོས་རང་གི་ཚེ་སྲོག་ལ་མ་ལྟོས་པར་ང་ཚོའི་འཚོ་བ་སྲུང་སྐྱོབ་བྱེད་དང་བྱེད་མུས་ལ། དེའི་དམིགས་ཡུལ་ནི་གཅིག་རང་སྟེ། ལྷ་སའི་སྔར་སོང་གི་འཛུམ་མདངས་ངོམ་ཐུབ་པ་བྱེད་རྒྱུ་དང་། གོས་དཀར་གྱིས་ཁོང་ཚོ་གང་མགྱོགས་རང་ཁྱིམ་ལ་ལོག་ཐབས་བྱེད་རྒྱུ་དེ་རེད། ལྷ་ས། ཁྱེད་དཔའ་མ་ཞུམ། ད་དུང་ཡུད་ཙམ་སྒུག་དང་། གྲོང་ཁྱེར་འདིས་སླར་ཡང་གོམ་པའི་འདེགས་འཇོག་མ་བསྒྱུར་བར། ལྷ་ས། ཁྱེད་བྲེལ་བ་མ་བྱེད་དང་། རྫོང་རྒྱབ་ཀླུ་ཁང་ན་ཞོགས་སྦྱོང་གནང་མཁན་གྱིས་ཁེངས་ཤིང་ཇ་ཁང་ནང་དུ་མི་མང་འདུ་འཛིས་སྡོད་ས་ཡང་མ་རྙེད་པ་དང་། སྐོར་ལམ་གཉིས་ཀ་རླངས་འཁོར་གྱིས་ཁེངས་པས་མཐའ་ཡང་མི་མངོན་པ། བྲག་བརྐོས་ཟམ་པའི་ཐོག་པར་ལེན་པས་ཁེངས་སྐབས། ཕྲུ་གུ་ཚོ་དཔེ་ཁུག་ཁུར་ནས་སློབ་གྲྭར་འགྲོ་དུས། ང་ཚོས་དགོད་བཞིན་འཚེར་བཞིན་དུ། ཤར་ཕྱོགས་སྤྲིན་པ་ནག་པོ་བརྒྱབ་པའི་ལྷན་པ་མ་རེད། ཉི་མ་སྤྲིན་པའི་འོག་ནས་དྭངས་བའི་ཡུལ་གྱི་ཤར་སོང་། ཞེས་ཟེར་རྒྱུ་ནི་ལྷ་ས་བ་མི་རེ་ངོ་རེའི་མཐར་ཐུག་གི་བསམ་པ་ཡིན། ལྷ་ས། ང་ཚོས་ཁྱེད་རང་སྒུག་ཆོག་ལ། ཁྱེད་ཚོས་ཀྱང་ལྷ་ས་ངང་སྒུག་གནང་རོགས།